འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ད་ང་ཚོ་ལོ་གསར་སླེབས་རེད་རོ་ད། ལོ་གསར་གྱི་ནང་གཙང་མ་བཟོས་བསྡད་རེད། ཌིབ་ཀི་ལི་ནིང་བྱས་བསྡད་རེད། ག་ག་ཧོང་སེ། ག་ཧོང་སེ། ཨ་ནི་ང་དེ་ཀེམ་ར་རྒྱག་བསྡད་ཡོད། ད་དེང་སང་ག་བ་དུ་ཅིག་འཚོལ་ག་འགྲོ། ད་ང་ཚོ་དེ་རིང་ནང་ཚང་མ་གཙང་མ་བཟོས་ཡིན། དེང་སང་ག་ཅི་དེ་དོ་ཅིག་ལྟ། སྙིང་རྗེ་འདི་ཁོ་རང་པགས་རྩེ་ལ་ཞུ་བྱིར་ད། ནོ་ནོ་ནོ་མ་མ། དེ་ཚང་མ་ཞུ་ཟུར་ད་དེ། དེ་ཚང་མ་མ་ལེན་ཨ་མ། དེ་ལེན་ན་ཡག་ག་ཐུག་མ་རེད་ཨ་མ་གཞན་པ། ཁོ་གི་འདི་ག་འོ་འདི་བ་ཚང་མ་ཐལ་ལ་ཚང་མ་བརྡབ་ད་བཏང་ཚར་ཡ། སྒེའུ་ཁུང་ཚང་མ་ཁོ་ཡི་ཐལ་ལ་བརྡབ་ད་བཏང་ར། སྒེའུ་ཁུང་ཁོ་བཏང་ཡོད་མེད་ཧ་གོ་ད་ལོ་ཙཱ་པར་ཏལ་ཏལ་པར་ཏལ་བྱ་ད། ཨ་ནི། ད་སྙིང་རྗེ་ད་གཙང་མ་ཡོད་སུས་མེད། ཁོ་འདི་གང་ཚ་ཕྱི་ཚེ་ཟེར་ད་འདི་གང་ལས་ས་ཁོ་འདི་ཚ་བོ་སྟོན་སྤྲོད་བྱེད་ད་འདི་ད་ཞག་ཞིག་ལས་སྤོས་ར། ཨ་ནི་ད་ང་ད་ལྟ་མཆོད་བཤམས་ཚོ་ཚང་མ་ཕྱིས་ཡིན་པ། གཙང་མ་གཙང་མ་ཕྱིས་ཐལ་ལ་ཡོད་ལི་འདུག་ང་ཚོ་སྡེ་བ་ལ་ཕྱིས། ཨ་ནི་ད་དེ་རིང་ང་ཚོ་ནང་གང་ཚ་ཌིབ་ཀི་ལི་ནིང་བྱེད། ད་འདི་ཚང་མ་དེ་སང་དེ་འདི་ཚང་མ་ད་ལྟ་བཏང་ལོ་ཨ་མ་འདི་ཚང་མ་ལོ། ཨ་ནི་ཡག་པོ་ཡག་ག་ལ་ཨ་མ་ཕུ་དེ་ཨེ། ཝེ་ད་ཝེ། སྐྱིད་པོ་དེ་ཨ་མ་ལས་ཀ་བྱེད་ན། ཨ་ཕ་ཨ་མ་རོགས་པ་བྱེད་ན་སྐྱིད་པོ་དེ་ཨ་མ། ཁོ་ད་ལས་ཀ་འགྲོ་ཕྱི་ལ་འདི་ག་སྐྱོ་རིང་ཆེ། སྐྲ་ཆུ་སྐྲ་ཆུ། ཚང་མ་འདི་ཚང་མ་ད། འདི་ཚང་མ་བརྡབ་ད་བཏང་ཡིན་ད། ཚང་མ་བརྡབ་ད་བཏང་བྱས་ཡིན་པ། ཨ་ནི། དེ་ཚོ་ཁ་ཚིག་སྤྲུལ་སྐུ་སྒྲོལ་པོ་སྤྲུལ་སྐུ་རིན་པོ་ཆེ་ཕེབས་ས་འོ་དེ་དུས་གར་སྐྱོར་དུས་དུས་རང་ཅག་བཞག་བྱས་དེ་ཅིས་མི་ཡོད། ཨ་ནི་ཡ་ས་ལེ། ག་ག་སྙིང་རྗེ་བློ་ཧོར་བཏང་དེ་ཤོག་སོ། ད་ང་ག་བྱས་ལབ་ན། ང་ཅ་ལག་འདི་ཡོད། ཅ་ལག་འདི་ཚོ་ཆུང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 ་ཚང་མ། ཚང་མ་ཐལ་ལ་ཐལ་ལ་འདུག་སོ། ཐལ་ལ་ཐལ་ལ་འདུག་འདི་ཚང་མ། ཚང་མ་བརྡབ་ད་བཏང་གང་། གང་འདི་ཚང་མ་བརྡབ་ད་བཏང་བྱས་ཡིན་པ། ཨ་ནི་འདི་གཅིག་པུ་མ་རེད། རུམ་ནང་ལ། ཅ་ལག་ཡོད་ར། ཅ་ལག་བཞག་ས་དེ་ཚོ་ཚང་མ་བརྡབ་ད་བཏང་ཡིན། འདི་ཨེ་རེ་ཞིག་དང་འདི་གང་ཚ་གཙང་མ་བཟོས་ཡིན། རས་ཀྱི་ཕྱི་བྱས་པུ་ར་ཐལ་ལ་ཚུ་པི་དང་ཚང་མ་ཅན་བྱས་ཡིན། ང་རང་ག་ཅིག་མེག་ཨབ་སེག་ཤན་ད་མེག་ཨབ་སེག་ཤན་ནམ་རྒྱུན་དུ་ཞུ་ཞུ་ད། བཙོག་པ་ཞེ་དྲག་ཡོད་མ་རེད། ཕྱི་དེ་འོ་ར་ནམ་རྒྱུན་ཕྱི་དེ་འོ་ར་ཐོང་ཐོང་དང་། ཨེ་འདི་རེད། ཨ་ནི་འདི་རྗེས་ལ་ང་ཚོ། ཉོ་ཆ་རྒྱག་ག་འགྲོ་ཡིན། ལོ་གསར་ཁ་ཅིག་ཉོ་ཆ། ཉོ་ཆ་ཞིག་རྒྱག་ག་འགྲོ་ཡིན། ང་ཚོ་རྗེས་ལ་ཡ། ཉོ་ཆ་རྒྱག་ནི་དགོང་དག་ཁ་ས་འདི་ཕྱི་བཞག་གོ་བསམ་སོང་། ཉོ་ཆ་རྒྱག་ག་འགྲོ་ཡིན་ར། ཨ་ནི། དགོང་དག་འདི་ཕྱི་བཞག་གོ་བསམ་སོང་། མཆོད་པ་ཡར་ཕུལ་བཞག་གོ་བསམ་སོང་ར། གཙང་མ་བཟོས་དུས་འགྲིག་པ་མི་འདུག་ལ་ཅིག་ད་ཉིན་ཅིག་ད་ཁྱེད་རང་ཚང་མ་པགས་ཚ་ཤོག་སོང་། ད་ལྟ་བཏང་ཡིན་པས། བཏང་བཏང་། ཁོ་རང་རྩེད་མོ་རྩེ་ཡ་ད་པུ་ར་པོ་ཀི་མོན་ག་རྩེད་མོ་རྩེ་པུ་ར། ད་ངས་འདི་ཚང་མ་ད་གིན་མ་པབ་པ་གཙང་མ་བཟོས་ལ་མི་ད་ཁོ་དེ་པུ་ར་མ་པབ་ཚ་ནི་ཡོད། དེ་ལ་ཚང་མ་བརྡབ་ད་བཏང་ཚ་ད་ཡ་འགྲིག་འདི་ཤིན་ཅེ། ཚེ་རིང་ང་མ། ངས་འདི་མི་སྟེ་ལ་བཞག་གོ། ཨོ་ཨོ། བོ་ལི། ཐུགས་རྗེ་གནང་ལོ་ཨ་མ་མ། ཨེ་མ་ཏི་སུག་ཤོད། Sonic. Sonic is big. Dinosaur can look wherever it is. I cannot see it, but it can look wherever it is. ཁོ་རང་བི་ཛི་ཤི། ད་ལྟ་ག་ག་དེ་སང་གི་འདི་ཚང་མ་ཐལ་ལ་བརྡབ་ད་བཏང་སོང་། ད་ང་རས་དང་ཆུ་ཁྱེར་འདི་ཡོད། འདི་ཆེན་པ་གཙང་མ་བཟོས་ཡིན། འདི་ཀ་བཊ་ནག་པོ་འདི་བཞག་ས་ཚང་མ་ཆེན་པ། འདི་ཚང་མ་ག་ཆེ་བོ་འདུག་ད་ཡིན་དེ་ལ་འདི་ཅན་ཅིག་བྱེད་དགོས་བསམ་སོང་། ནི་བ་ལ་འདི་ཤོག་སྒམ་མོ་གོ་གྱོན་དུ་མ་གཡུག་ཚང་མ་ཅིག་ད་ཡིན་རོ། སོ་ཡ། རྗེས་ལ་སྟོན་ག་ཚང་མ་ཚང་རང་ད་ད་ལྟ་འདི་ཡོད་དུ་ལོ། རྗེས་ལ་ལྟ། ཨ་ཙི་ལོ་དམ་ཤེས་དུ། ཨ་ཕས། གོང་ཚད་ག་འདྲ་དང་། གོང་ཚད་ཕུལ་དེ་རེད་ལ། ཕུལ་ག་རེ། གོང་ཚད་ཧ་ལ་ད་ཕུལ། མཉམ་སྤྱོད་ཞུ་བཏང་རྒྱུ་འགྲོ་མ་ཆགས་གི། ཕུལ་མ་སྟི། ཨ་རེ་ཕུལ་མ་སྟི། ཙི་པོ་དེ་ད་ལོ་གསར་ལ་གཙང་མ་བཟོས་འོ་ར་ཚང་མ། ཨ་འདི་ལྟ་འོ་ར། དེང་སང་ཨ་མ་འདི་ཚང་མ་ཨུ་རུ་མི་ཡག་གྲས་བྱེད་ཤག་སྙིང་རྗེ་གྲས་བྱེད་ཤག་རྩེད་མོ་རྩེ་འདི་ཚང་མ་ཡག་གྲས་འགྲིག་ཤག་ཨ་མ་སྤུ་གུ་འདི་ཡག་ག་ཡོད་དེ། ཨ་ནི། དེ་ཨ་མ་ཁོ་དེ་རྩེད་མོ་རྩེ་ས་བྷི་ལེག་བོར་ཌི་ཁ་ཅིག་འདི་གཙང་མ་བཟོས་བསྡད་ཤག་ཡག་ག་ལ་འོ་མ་མ་མ་ཨ་མ་བུ་དེ། ཌིབ་ཀི་ལི་ནིང་བྱེད་བསྡད་ཤག་ཁོ་ར་མ་མ། ཁོ་ར་ཁོ་ར་བི་ཛི་རེད། Dada, འདི་འདུག་གི་བས། ཨ་མ་འདི་ག་རེད་ཟེར་བ་ལ། འདི་ང་རེད་འདི། ཁྱོད་རེད་དེ། ཡ། Oh my god. ཨ་ནི་ས་བཟོས་ད། ཨ་ནི་ས་མ། ས་འདི་ཚང་མ་བྱས་པས། ཨོ་བི་ཛི་ད། ག་བ་ལྟ་ད་པོ་ཀི་མོན་པོ་ཀི་མོན་དེ་དོ། དེ་དོ་པོ་ཀི་མོན་དེ་དོ་པོ་ཀི་མོན། Guns Pokemon. Oh my god. Yeah. རེད་ད། ད་ང་འགྲོ་ཡ། ང་ལས་ཀ་བྱ་འགྲོ་ཡ། ང་ཁྱོད་ལ་ཀེམ་ར་བཟོས་དེ་ན་ང་ཡོད་ལས་ཀ་ག་དུས་བྱུང་རེད། Okay, then ཨ་ཕར་ཁྱོད་དེ་ལ་བཞག་ཨ་མ་དེ་བཞག་དགོས་རེད་ཀེམ་ར། Okay. Oh, good. Oh, ma. ད་འདི་བཞག་འདི་ཤོག་མ་དེ་ནི་མ་ཕྱིན་ན་འགྲིག་རེད། Oh. I need this one. འདི་གང་ཚོ་སྟོང་པ་བཟོས་ད། ད་དེ་ད་ལ། ད་ལ་པོ་ལ་སོ་ཆ། ད་བཞག་ཀེམ་ར་བཞག་ད། ཨ་མ་ཞེད་སྣང་། He's quiet. Hey. དེ་བཞག་ཡ། ཁོ་ཀེམ་ར་བཙུགས་བཞག་ལ་ཡོད་ཡིན་ཅོག་པ་ཡོད་ཡ། ཁྱོད་ར་འདི་ཞིག་གེ་གེ་ཆུག་ད་ཨོ་ཁེ། ཨོ་ཁེ། ད་ང་། གཙང་མ། གཙང་མ་གཙང་མ་གཙང་མ་དེ་ནི། འདི་འདི་འདི་ཡོང་སོང་། It's okay. Okay, ད་ངས་གན་གཙང་མ་བཟོ་གི་ད། ངས་ལོ། ད་ང་ཚོ་གཙང་མ་བཟོ་གོ། ངས་ཧུ་མེད་འགྲོ་བས། ང་འདི་ཤ་འདི་ཤི་ན། Oh my god. Next, we need to 1 hour. Let's check. Oh yeah. Mommy can tell to glide. Good. ག་ལ་ཡིན། ག་ལ་ཡིན་མི་ཚེ། ག་ལ་ཡིན། ཁྱེད་ཚོ་ཅིག་དང་པོ་པོར་མཐོང་མི་འདུག་ག་འདྲ་ལས་ཀ་བྱེད། དེ་པར་པ་པས་ཡོང་མ་རེད་ཨ་མ་ཚེ་ནས་ཨ་མ་ཁོ་འབྱུང་སྟེང་ལ་དཀོན་མཆོག་གསུམ་འདི་གང་ཚ་ངའི་མེག་ཨབ་གང་ཚ་མ་པ་པས་རྩིས་རྒྱག་དེ་ཤི་ད་ད། དེ་ཤི་དགེ་བ། ཅ་ལག་གང་ཚ་ཤི་ཚ་ཨེ་འདྲ་བྱུང་མ་རེད་ཨ་མ་ཚེ་རིང་སྐེད་པ་ན་གི་རེད། སྐེད་པ་ན་ར་མ་ཚེ་རིང་། དེ་ཨ་མ་བྱེད་དེ་བར་ནམ་རྒྱུན་དེ་ལ་བྱེད་དེ་ཡོད་མ་དེ་བྱེད་མ་རེད་མ་ཨོ། དེ་བྱེད་དེ་བྱེད་ཀྱི་ཁྱེད་ཀ་ལ་གང་ནས་རེད་བསམ་ཡོད། བསམ་མ་བསམ་མ་བྱེད། ག་རེ་སྙིང་རྗེ། གང་བྱུང་ད་ང་དེ་སྤུ་དེ་ལ་མ་ང་ག་བ་བཞག་བར། ཅ་ལག་གང་འཚམ་ཅིག་མ་པ་ཁ་ཤས་ཞེ་ན་ང་མ་རེད་ད། ལོ་ཙི། ལོ་ག་ཚོད་རེད་ཨ་མ་ཚེ་རིང་ལོ། ལོ་5། ཨ་མ་ལོ་5་ལས་ཀ་འདི་བྱེད་མཁན་ཡོད་རེད། Yes. Yes ཡིན་ཅི། ཞེ་ན་དེ་པར་བ་པ་ཏོ་ཤི། ཨོ་ཙི་དེ་འདྲས། ང་འདི་ང་སེ་ཊི་སི་ཕའི་ཆགས་འོ་མ་རེད་ཡ། ལས་ཀ་བྱེད་ན་ང་འགྲིག་འོ་མ་རེད་ཡ། པར་ཕེག་སྐོར་ང་ལ། པར་ཕེག་འདི་དེ་འདྲས་རེད། ཁོ་ཚོ་གི་ལས་ཀ་བྱེད་ན་རོ་ཡ་ཅ་ལག་ཚང་མ་ཕར་བཞག་ཚུར་བཞག་བྱེད་རེད་ཡ། So I don't like that. Yeah. Then come now. Oh my god, ལས་ཀ་བྱེད་ཀྱི་ཡོད་རེད་ཙང་། Yeah. ཞེ་པོ་ཞིག་ཙང་། Oh my god. ཡག་པོ་བྱས་ཨ། ཡག་པོ་བྱས་ཨ། Okay? Okay. Hello. Hello. So hi guys. ད་ནང་གཙང་མ་ཚང་མ་ཚར་སོང་། གཙང་དྲགས་ཤག་སྐྱིད་པ་ལ་སེམས་པ་སྐྱིད་དྲགས། ད་ང་ཚོ་ཡ་ང་དགའ་དགའ་ད་ཏེ་ས་གཉིས་ཀ་ཁྲུས་གཟུགས་པོ་བཀྲུས། ང་གཟུགས་པོ་བཀྲུས། དགའ་དགའ་ད་ཏེ་ས་termin བྱེད་རོགས་དེ་ལ་འགྲོ་ཚུར་སླེབས་སོང་ཨ། དགའ་དགའ་གི་ཤ་ཏེ་ས་ཉོས་ནས་ཤ་ཨ་ནི་དེ་ནས་ད་ད་ལྟ་ང་ཚོ་ལོ་གསར་ཁ་ཅིག་ཉོ་ཆ་རྒྱག་ག་འགྲོ་ཡིན། ཨ་ནི་བརྙན་ཐུང་མུ་མཐུད་ཚེ་ད་ང་གྲ་སྒྲིག་ཚང་མ་བྱས་ཚར་ཡིན་ར། ཨ་ནི་འགྲོ་ཡིན། ཨ་ནི། Here we go. ཨེ། ཝེ། དེ་ཤོ་ཤི་ད་འགྲོ་འགྲོ་འགྲོ། ཁོ་འདི་རང་ཙེ་དེ་ཉིན་ཚེ་འདི་ཙེ་འདིར་ཁོ། གཅིག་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 རེད་མ། པ་པི་ད་དེ་ས་ལེ་སུ། ཨ་ནི་ན་ང་ཚོ། ཡ་ད་ང་ཚོ་རྒྱབ་ཆ་རྒྱག་ཐོན་ཡིན། ཐང་ད་ཡོད་ཆེ་ཤོས་པ། I'm a mystery. ལོ་གསར་ཁ་ཅིག་ཡང་ཉོ་ཆ་རྒྱག་དགོས་ར། གྲ་སྒྲིག་བྱེད་དགོས་ར། དེ་རིང་ནང་གང་ཚ་གཙང་མ་བཟོས། དགའ་དགའ་གཙང་མ་བཟོས། ང་གཙང་མ་བཟོས། དེ་ས་ཡང་གཙང་མ་བཟོས། ང་ཚོ་སུམ་བརྒྱ་ཧ་རུ་བུ་རུ་ཕྱིན་གཅིག་གཙང་མ་བཟོས་ནང་དེ་ཆེན་པོ་ཡོད་ར། ཡ་གཙང་མ་བཟོས་དེ་དཀའ་ལས་འདུག་དེ་དེ་སྐྱིད་པོ་འདུག་ཡ་གཙང་མ་བཟོས་དེ་དཀའ་ལས་འདུག་ད། ཨ་ནི་ཡ་ད་ང་ཚོ་ཐོན་ཡིན། Catch you later. Catch you later. ཁ་ཅིག་ལ་ཡ་ཞྭ་མོ་འདི་གྱོན་དགོས་རེད། སྨྱོན་པ་འགྲོ་ཚོད་ར། Nope. ཞྭ་མོ་འདི་སུ་གྱོན་རེད། ཨེ་འདྲ། ཨེ་འདྲ་རེད། ཧང་མ། ཨེ་འདྲ་རེད། བུ་དུ་རམ། Nope. ཨ་ནི་དེ། བུ་དུ་རམ། No, བུ་དུ་རམ། Peace. ད་ང་ཚོ་ཡང་ཉོ་ཆ་རྒྱག་ནས་སླེབས་ཚེ། ཨ་ནི་ཉོ་ཆ་རྒྱག་ས་ལ་བརྙན་ཐུང་རྒྱག་ར་མ་སི་ཡ། ཨ་ནི་ཡ། རོགས་པ་འགྲོ་ཐུག་སོང་། ཨ་ནི་བརྙན་ཐུང་ཅིག་རྒྱག་དྲན་པ་སྐོར་ཅིག་རོགས་པ་ཐུག་ནི་སྐད་ཆ་མ་རེད། བརྙན་ཐུང་རྒྱག་སྐོར་དྲན་པ་ཅིག་ཅ་ལག་མང་པོ་ཉོས་ར། ཨ་ནི་ཡ་ད་ད་ནང་ནས་ནང་སྒོ་ཕྱི་ལོགས་ལ་ཡོད་ཡ་དེ་ཅ་ལག་ཚང་མ། ཨོར་འདི་ཤི་ད། ཨོར་མོ། ཆུ་ཨོར་ཆུ་ད་ཁོ་རང་ཡིན་ཤག་ཤག་ད་ཆུ་ཉོ་འགྲོ་ར། ཆུ་ད་ཁོ་རང་ཡིན་ཤག་ཤག། One more open. Oh, this one. Yeah, here we go. Thank you, mommy. ད་མ་མི་ཇུ་ད་ན་ད་ན་ད་ང་ཚོ་ཡོད། གྲ་སྒྲིག་སེ་ཊིང་ནང་ནང་ཚང་མ་ཉི་མ་གཉིས་ཀ་བཟོས་ཡོད་ར། ཨ་ནི་ད་ད་ལྟ་དེ་སེ་ཊིང་ཕར་ཚུར་ཅན་བྱས་ཡོད་རེད། ཊི་ཝི་དེ་ནམ་རྒྱུན་དེ་ཚུར་ཡོད་རེད། ཕར་ཡོད་རེད། གང་ལ་དེ་ལ་ཡར་དེ་ལ། ཨ་ནི་དེ་དེ་ཚུར་སྤོས་རེད། ཨ་ནི་ངས་མཆོད་པ་ཡ་ཕུལ་ཡིན་པ་དེ་ད་ད་ཕྱེད་ཀ་ཕུལ་ཡིན། ཕྱེད་ཀ་ཡང་ད་ད་ཤི་ནི་ཡིན། ང་ཚོ་གྲོགས་ཏོ་ས་ནི་ད་དགོང་དག་ཁ་ལག་ཟ་གི་ཡོད་ར། ག་ག་ཡི་དེ་རིང་ཧང་སང་རོགས་པ་ཡག་པོ་བྱས། Oh my God, I'm so happy. ཁ་ཅིག་ག་ཧོང་སེ་རེད་ཡོ། ང་ད་ལས་ཀ་ཚོ་མ་འགྲོ་དེ་ཡོད་རེད་ཡོ། འདི་བཞིན་ཧོང་སེ་ར་མ་སི་ད་ལོ་ཡོ་ལ་ར་མ་སི་འདྲ་མ་རེད། ང་ལས་མེད་ཡོ། ཁ་ཅིག་ལོ་གསར་གཟའ་སྤེན་པ་ཉི་མ་འཁེལ་འདུག་ཨ་ནི་དམིགས་བསལ་གུང་སེང་དགོས་ཡ་མི་འདུག་སོ་འདི་བྱས་ནས་ཨ་ནི་ང་རང་ན་ཉི་མ་ཡིན་ད་ང་རང་ཚ་ཚང་མ་ང་རང་ཡི་གང་ཐུབ་ཐུབ་བྱེད་ཡོད་ར། ད་ད་ལོ་ཞེ་དྲག་བྱེད་ཡ་ར་མ་སི་བྱེད་ཐུབ་མ་སོང་། མང་ཆེ་ག་ག་ཡི་ཕྱིས་དེ་རིང་ཡོ་ད་ལོ། ང་ནི་ཁ་ལག་ཟ་དུས་དེ། ཁ་ལག་ཡང་ཕྱེད་ཀ་ལྷག་ཟ་ས་ཡིན་ད་ཡ། དྲན་པ་བཟོས་བི་ཌིའོ་བཟོས་དྲན་པ་བཟོས། ངས་ག་ག་ལ་ཤིཊ་ལབ་པ་ག་བི་ཌིའོ་བཟོས་རྗེས་ཤིག་ལབ་པ། ཕྱེད་ཀ་ལྷག་ཟ་ཚར་དེ། ཟ་དེ་ཡ་ཡ། ཡ། This is ར། པགས་ཅོག་ཤ་ཧྥ་རའི། ཞོག་ཁོག་སྲན་སྔོན་པོ། བག་ལེབ། Tacos. Tacos. དེང་སང་ཟ་ཚར། ཅ་པ་ཏི་ཟན་པ་དེ་མོ་ད་དེར་བར་དོ། ད་ནང་ང་ཚོ་ལས་ཀ་ད་རུང་ཕྱེད་ཀ་ལྷག་དེ་ར། འོ་དེ་ཚོ་ཕྱིས། ཉི་མ་ཊི་ཝི་དེ་ལ་ཡོད་རེད། ད་ངའི་ཁ་ཐུག་ལོག་ཊི་ཝི་དེ་ལ་ཡོད་རེད། དེ་ནས་ཕར་སྤོས་པ་རང་ཅག་ཕར་སྤོས་དེ་ལ་ཌོར་འདྲེ། ཕ་ཡི་གཉིས་ཡོད། ཕ་ཡི་དེ་དེ་ལ་ཚུར་ཡོད། ཨ་ནི་དེ་ཕར་སྤོས་ཡིན། སྙིང་རྗེ་མོ་ཆགས་ད་ད། ཀམ་པི་ལིཊ་འདུག་ཆགས་ད། སོ། ཡ་ད་ལྟ་ཡི་དེས་ཅིག་ཅ་ལག་དེ་ཊེ་བལ་སྒང་ལ་ཅ་ལག་མང་པོ་འདུག་འོ་དེ་ཚང་མ་ཕར་ཚུར་བཞག་ལྷག་དེ་ར་ད། ངོ་ལས་ཀ་ཆགས་པར་ལྷག་དེ་ཡོད་ད། སོ་ཡ་ད་ང་གཉིས་ཁ་ལག་ཟ་དུས་གྲོད་ཁོག་ལྟོགས་སོང་། ཁ་ལག་ཟ་ཟ་ར་ཨ་ནི་རྗེས་ཡོང་། ཨ་ནི་ད་དེ་རིང་དགུ་ཐུག་ར། ཨ་ནི་28་29་དེ་ཆད་བཞག་ཨ་ནི་28་ལ་ར་ང་ཚོ་དགུ་ཐུག་བཏང་ངེས་ར། ཨ་ནི་ང་དེ་ང་ནི་ཉི་མ་ཉིན་གང་དེ་ས་དང་ང་ཚོ་སུ་མིང་འགྲོ་རྩེད་མོ་རྩེ་ག་འགྲོ་ཡོད་མ། ཨ་ནི་ག་ག་ཡི་ནང་གང་ག་གཙང་མ་བཟོ། ཨ་ནི་དགུ་ཐུག་བཟོ་ནས་བཞག་ཞིག་ར། ཡིན། ཁྱེད་རང་ཚོ་ཡིན་ན་དགུ་ཐུག་རྔན་པ་བཞེས་རོགས་གནང་རོགས། ང་རང་ཚོ་ཡིན་ན་དགུ་ཐུག་ཟ་གིན་རོགས། ག་ནི་ཚོད་དུ་མ་རེད་ལྟ་བ་ར། ད་གང་ཞིག་ད་ངས་འདི་ཕྱིན་ཆ། དགུ་ཐུག་བཟོ་ཤག་ཝའོ་ཞིམ་ནོ་བཟོ་ད་དགུ་ཐུག་ཝའོ་ཝའོ་ཝའོ་རེད་ཝའོ་ཝའོ། ངས་ཁ་ཅིག་ཐུག་པ་གཞན་པ་བླུགས་ཨ། ཁ་ཅིག་ནི། Yeah, this is not my favorite. ཁོང་ཡིད་བཞིན་ནོར་བུའི་ཕྱག་ལ་ཕུལ། ཕྱག་སྐྱབས་ཀྱི་ངོགས་ནས་སྐྱབས་འཇུག་ཞུ། བོད་ཆོལ་ཁ་གསུམ་གྱི་བསམ་དོན་འགྲུབ་པ་ཞུ། བོད་ཆོལ་ཁ་གསུམ་གྱི་བསམ་དོན་འགྲུབ་པ་ཞུ། Wonanga, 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 Gaga family.